རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147། བོད་ཟླ་2པའི་ཚེས་21དང་ཕྱི་ལོ་2020ལོ་གི་སྤྱི་ཟླ་4པའི་ཚེས་13གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། རྒྱ་གར་ནང་རྟེན་གཞི་བྱས་ཡོད་པའི་བོད་ཀྱི་དགོན་པ་ཁག་གིས་རྒྱ་གར་གཞུང་མང་གཉིས་ལ་ཏོག་དབྱིབས་ནད་དུག་གདོང་ལེན་བྱེད་ཕྱོགས་ཐད་མུ་མཐུད་ནས་རོགས་སྐྱོར་གནང་བཞིན་པ་ལྟར། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཐུགས་འོག་ཏུ་ཡོད་པའི་ཚོགས་པ་ཁག་ཅིག་གིས་ཀྱང་རྒྱ་གར་གཞུང་མང་གཉིས་ལ་ཧིན་སྒོར་འབུམ་28ཡི་ཞལ་འདེབས་གནང་འདུག། རྒྱ་གར་དུ་རྟེན་གཞི་བྱས་ཡོད་པའི་མཚུར་ཕུ་བླ་བྲང་གཙོ་བྱས་པའི་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཐུགས་འོག་ཏུ་ཡོད་པའི་ཐེབས་རྩ་ཁང་དང་དགོན་པ་ཁག་གིས་རྒྱ་གར་སྲིད་བློན་ལྟ་སྐྱོང་ཚོགས་པ་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་ཀྱི་མཚན་རྟགས་ཀྱི་ངལ་སེལ་ཚོགས་པ། འབྲས་ལྗོངས་མངའ་སྡེ་གཞུང་། བི་ཧར་མངའ་སྡེ་གཞུང་བཅས་སུ་ཁྱོན་བསྡོམས་ཧིན་སྒོར་འབུམ་28ཡི་ཞལ་འདེབས་གནང་འདུག། དེ་དང་མཉམ་དུ་རྒྱ་གར་དབུས་ས་གཉིས་ནས་ཏོག་དབྱིབས་ནད་ཡམས་འགོག་ཐབས་དང་ནད་ཡམས་སྟངས་འཛིན་ལ་ཕྱག་ལས་གནང་སྟངས་ལ་བསྔགས་བརྗོད་ཀྱི་ཕྱག་འཕྲིན་ཀྱང་བསྩལ་འདུག། ཡང་སང་ཉིན་ཏེ་ཚེས་14གི་ཉིན་ལ་དཔལ་རྒྱལ་བ་ཀརྨ་པ་མཆོག་གིས་བོད་རྒྱ་དབྱིན་གསུམ་གྱི་ངོ་དེབ་དྲ་ངོས་བརྒྱུད་དེ་ཏོག་དབྱིབས་ནད་ཡམས་སྐོར་གྱི་དམིགས་བསལ་བཀའ་སློབ་ཅིག་ཀྱང་གསུངས་གནང་རྩིས་འདུག། རྒྱ་ནག་ཏུ་ཏོག་དབྱིབས་ཀྱི་ནད་ཡམས་འགོས་ཡོད་པའི་ནད་པ་གསར་བ་ཇེ་མང་དུ་སོང་བ་དང་དེ་ཚོ་ནི་ར་ཤི་ཡ་ནས་ཡོང་བ་ཡིན་པ་བརྗོད་འདུག། 其中98例为境外输入病例。 རྒྱ་ནག་ནང་དུ་གློ་བུར་དུ་ཉི་མ་རེ་གི་ནད་པ་གསར་བའི་འཕར་ཚད་དེ་108ལ་ཐོན་པ་དང་། འདི་ནི་འདས་པའི་གཟའ་འཁོར་དྲུག་རིང་ལ་ནད་པ་གསར་བའི་གྲངས་ཚད་མཐོ་ཤོས་སུ་སླེབས་པ་ཡིན་པ་རེད། ནད་པ་གསར་བ་དེ་དག་ར་ཤི་ཡའི་ལ་ཐི་ཝ་སི་ཏོག་ནས་རྒྱ་ནག་གི་ས་འབྲེལ་ཧེ་ལུང་ཅང་གི་གྲོང་ཁྱེར་སུའེ་ཧྥེང་ཧེ་དུ་འཕུར་ཡོང་བའི་གནམ་གྲུའི་ནང་གི་འགྲུལ་བ་རྣམས་ཡིན་པ་རེད་འདུག། སྤྱི་ཟླ་5པའི་ཚེས་1ནས་ཨ་མི་རི་ཀ་གི་ནང་དུ་ཚོང་ལས་སོགས་བསྐྱར་དུ་སྒོ་འབྱེད་བྱས་པ་ཡིན་ན། དེ་ཡིས་ནད་ཡམས་དེ་ཛ་དྲག་ཇེ་ཆེར་འགྲོ་ངེས་པ་གི་ཉེན་བརྡ་གཏོང་བཞིན་པ་རེད་ལ། གཞན་ཡང་ཨ་རིའི་ནང་གི་ཏོག་དབྱིབས་ནད་དུག་སྐོར་གྱི་གནས་ཚུལ་སོགས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་རྒྱལ་ཡོངས་འགོས་ནད་སྔོན་འགོག་གི་ལས་ཁུངས་ཀྱི་འགོ་འཛིན་ཨན་ཐོ་ནི་ཧྥུ་ཆི་ཡིས། ཨ་རིའི་ནང་དུ་ཕྱི་ཟླ་5པའི་ཚེས་1ནས་མི་རྣམས་ཀྱིས་ཚོང་ལས་སྒོ་འབྱེད་དང་ཡང་ན་རྒྱུན་ལྡན་འཚོ་བ་སྐྱེལ་སྟངས་ལ་ཕྱིར་ལོག་བྱ་སྲིད་མོད་དེ། དེ་ནི་གཙོ་བོ་མངའ་སྡེ་སོ་སོ་གི་ནད་ཡམས་གནས་སྟངས་ལ་བལྟས་ནས་ཐག་གཅོད་བྱ་དགོས་པ་ལས། རྒྱལ་ཡོངས་ལ་གཅིག་མཚུངས་ཀྱི་གནས་སྟངས་ཤིག་ཡོང་གི་མ་རེད་ལ། ཚོང་རའི་དགོས་མཁོ་དང་དཔལ་འབྱོར་གནས་བབ་ལ་བསམ་བློ་བཏང་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་སྲིད་ཇུས་མཚམས་འཇོག་བྱ་རྒྱུ་སྔ་དྲགས་ཚེ། ནད་ཡམས་གནས་སྟངས་ཇེ་སྡུག་ལ་འགྲོ་སྲིད་པ་གི་ཉེན་བརྡ་བཏང་འདུག། སྲིད་འཛིན་ཁྲི་རམ་གྱིས་ཀྱང་སྤྱི་ཟླ་5པའི་ཚེས་1ནས་ཨ་རིའི་ནང་གི་ཚོང་ལས་ཁག་བསྐྱར་དུ་སྒོ་འབྱེད་བྱ་ཐུབ་པའི་རེ་བ་ཡོད་པའི་སྐོར་ཡང་ཡང་གསུངས་ཡོད་ཀྱང་། ཐག་གཅོད་ཀྱི་སྐབས་སུ་འཕྲོད་བསྟེན་ལས་དོན་གཉེར་མཁན་ཚོའི་ལམ་སྟོན་ལ་གསན་འཇོག་གནང་རྒྱུ་ཡིན་པ་ཡང་བཤད་ཡོད། གཟའ་ཟླ་བ་སྟེ་ཚེས་13གི་ཉིན་གྱི་ཞོགས་པའི་ཆུ་ཚོད་10པ་བར་དུ་ཨ་རིའི་ནང་དུ་ཁྱོན་བསྡོམས་ཏོག་དབྱིབས་ནད་པའི་ཁ་གྲངས་དེ་561,103ཡིན་པ་དང་། འཆི་སྐྱོན་བྱུང་བའི་གྲངས་འབོར་དེ་22,106རེད་འདུག། སྤྱིར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་པ་ས་ཡ་1,008,590,011དང་། འཆི་སྐྱོན་གྱི་གྲངས་འབོར་དེ་ཡིན་ན་114,979་རེད་འདུག། རྒྱ་ནག་ནང་གི་ཨ་ཧྥེ་རི་ཀ་བ་ཚོ་ལ་མཐོང་ཆུང་དང་བརྙས་བཅོས་བྱས་ཏེ་མི་རིགས་དབྱེ་འབྱེད་བྱེད་བཞིན་པ་དེ་ལ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་ལ་སྐྱོན་བརྗོད་བྱས་འདུག། རྒྱ་ནག་གི་ཀོང་ཀྲོའུ་ཞིང་ཆེན་དུ་ཨ་ཧྥེ་རི་ཀ་ནས་ཡོང་བའི་སློབ་མ་གཙོས་པའི་མི་རྣམས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་ཁྲོད་དུ་མི་རིགས་དབྱེ་འབྱེད་བྱས་པ་དང་། ཁོ་ཚོ་རང་ཁྱིམ་ནས་ཕྱིར་སྤོས་བཏང་བ། བཙན་གྱིས་ཟུར་བཀག་བྱས་པ། མགྲོན་ཁང་དུ་སྡོད་དུ་མ་བཅུག་པར་སྲང་ལམ་དུ་ཉལ་དགོས་བྱུང་བ་སོགས་མི་རིགས་དབྱེ་འབྱེད་བྱུང་ཡོད་པ་དེ་ལ་གླེང་གཞི་ཤུགས་ཆེན་བྱུང་བཞིན་པ་རེད། དེའི་རྐྱེན་གྱིས་རྒྱ་ནག་ཏུ་ཡོད་པའི་ཨ་ཧྥེ་རི་ཀའི་གཞུང་ཚབ་ཁང་ཁག་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་འགོ་གཙོ་ཝང་དབྱི་གི་མིང་ཐོག་ལ་ཡི་གེ་བཏང་སྟེ། རྒྱ་ནག་གིས་ཨ་ཧྥེ་རི་ཀ་གི་མི་ཚོར་དབྱེ་འབྱེད་དང་མཐོང་ཆུང་གི་བྱ་སྤྱོད་མཚམས་འཇོག་བྱ་དགོས་པ་དང་། འགྲོ་བ་མི་ཚང་མ་གཅིག་པ་ལྟར་ལྟ་ཚུལ་འདྲ་མཉམ་འཛིན་དགོས་པ་གི་དགོས་འདུན་བཏོན་འདུག། རྒྱ་ནག་གཞུང་གིས་ལྕགས་ལམ་འཛུགས་སྐྲུན་བྱེད་བཞིན་པ་དང་མཉམ་དུ་བོད་མི་ཚོའི་ལག་ནས་ས་ཆ་མང་པོ་གཞུང་བཞེས་གཏོང་བཞིན་པ་གི་གནས་ཚུལ་མཐོང་གི་འདུག། ཕྱི་ལོ་2019ལོར་མཚོ་སྔོན་ཞིང་ཆེན་སྲིད་གཞུང་གིས་གནས་ཚུལ་སྤེལ་ཏེ། ཟི་ལིང་ནས་ཁྲིན་ཏུའུ་བར་དུ་ལྕགས་ལམ་བཟོ་རྒྱུ་ལས། དཔའ་ལུང་དང་གཅན་ཚ། རེབ་གོང་། བླ་བྲང་། ཀླུ་ཆུ་སོགས་ཀྱི་ས་ཁུལ་དུ་མེ་འཁོར་འབབ་ཚིགས་བརྒྱད་བཟོ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་མྱོང་། ཕྱི་ཟླ་4པའི་ཚེས་10ཉིན་ལ་རེབ་གོང་ངམ་ཐུན་རི་རྫོང་མི་དམངས་སྲིད་གཞུང་གིས་ཟི་ལིང་ནས་ཁྲིན་ཏུའུ་བར་གྱི་ལྕགས་ལམ་འཛུགས་སྐྲུན་གྱི་ལམ་ཐིག་བར་དུ་འཛུགས་སྐྲུན་ལ་དགོས་མཁོ་ཡོད་པའི་ས་ཆ་ཁག་གཞུང་བཞེས་གཏོང་རྒྱུའི་གསལ་བསྒྲགས་སྤེལ་འདུག། དེའི་ཁྲོད་དུ་རེབ་གོང་ས་ཁུལ་གྱི་ཐོ་རྒྱ་གྲོང་རྡལ་གྱི་ཁྱུང་པོ་སྡེ་བ་ནས་འགོ་བཙུགས་ཏེ་རེབ་གོང་གི་སྡེ་བ་10ལྷག་གི་ས་ཆ་དང་འབྲེལ་བ་ཆགས་ཡོད་པ་དང་། མཇུག་དེ་བླ་བྲང་གི་རྒན་གྱི་ཡུལ་ཚོ་བར་དུ་ཡིན་པ་བསྒྲགས་འདུག། དེ་ནས་རྔ་བ་དང་གཙང་གི་ཕྱོགས་སུ་རྒྱ་ཡིག་གཙོ་བོའི་སློབ་ཁྲིད་ཐབས་ལམ་ལག་བསྟར་བྱེད་བཞིན་པ་རེད་འདུག། ཟླ་4པའི་ཚེས་འགོ་ལ་སློབ་གྲྭ་སོ་སོའི་སློབ་གཙོས་དགེ་རྒན་ཚོ་ཚོགས་འདུ་འཚོགས་ཏེ་ཕྱི་ལོ་2020ལོའི་སློབ་སྐབས་གཉིས་པ་གི་སྐབས་ནས་སློབ་ཆུང་དང་སློབ་འབྲིང་དུ་སློབ་ཁྲིད་ཐབས་ལམ་དང་པོ་སྟེ་བོད་ཡིག་གཙོ་བོའི་སློབ་ཁྲིད་ལམ་ལུགས་བསྒྱུར་བཅོས་བཏང་ནས། ཐབས་ལམ་གཉིས་པ་སྟེ་རྒྱ་ཡིག་གཙོ་བོའི་སློབ་ཁྲིད་ལམ་ལུགས་ལག་བསྟར་བྱེད་རྒྱུ་ནི་གོང་རིམ་གྱི་དགོངས་དོན་ཡིན་པ་གི་བཀའ་བཏང་སོང་ཞེས་རྔ་བའི་ས་ཁུལ་གྱི་དགེ་རྒན་ཞིག་གིས་བྲིས་འདུག། དེ་བཞིན་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་མཇུག་སྒྲིལ་ཐུབ་ཡོད་པར་བཤད་བཞིན་པ་དང་མཉམ་དུ། གཙང་གི་ཕྱོགས་ཀྱི་སློབ་གྲྭ་ཁག་སྒོ་འབྱེད་བྱས་ཡོད་པ་དང་། གཙང་གི་སློབ་གྲྭ་ཁག་གི་ནང་དུ་ཨང་རྩིས་དང་དངོས་ཁམས་སོགས་རྒྱ་ཡིག་གི་ནང་སློབ་ཁྲིད་བྱེད་འགོ་བཙུགས་ཡོད་པ་གི་གནས་ཚུལ་ཡང་ཐོན་བཞིན་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།